Boarding, boarding time. Boarding time རེད། ཊེན་ཨ་ལེ་གནམ་གྲུ་ཕ་གི་རང་རེད་ད། གནམ་གྲུ་ཕ་གི་རང་རེད། ད་ལའིན་ད། Bye, bye bye, Korea. ད་ང་དེ་ནས་ཧ་ཝའི་མཚོ་ཐེངས་མང་པོ་ར་འཛུལ་ཤི་ད། ཁྱེད་ཀྱི་ཁ་ལག་There we go. Movie. དེ་ང་ཚོ་Breakfast center སྙིང་རྗེ་ལ། Breakfast བཞུགས་ས་དེ་འདི་བྱས་ཞོ་བྱས་ར། ཞོ་བྱས་པའི་ནེ་པལ་རྐང་གཅིག་ཏུ་ར་ཞོ་བྱས་ར། ཕྱི་རྒྱལ་སི་ཊའིལ་རང་རེད་ཤག Next stop Hawaii. Next stop Hawaii. Hawaii ཇུ་མ་རེད། JFK. Oh, we've reached Hawaii Airport. ཨ་མ་དེ་ནས་ཧ་ལ། ཧ་ཝའི་ཆུ་ལོག་ཚང་མ་དེ་ཚོར་ཕ་དེ་མ་ཚང་མ། We reach here safely. གེ་ཤུགས་ལ་ཧ་ཝའི་ལ་འབྱོར་སོང་། ཧ་ཝའི་ལ་འབྱོར་སོང་། Hawaii Airport. དེ་ནས་ང་ཚོ་ཅ་ལག་ལེན་ར་ཡང་ཅ་ལག་ཊ་རན་སི་ཕར་བྱུང་། ས་རས། བེག་ལམ་ས་རས་བས། ད་ཀ་ནེག་ཊིང་འགྲོ་བས་ན་ཆུ་ལོག་ཐོན་བས་ན། ཀ་ནེག་ཊིང་འགྲོ་བས་ན་ཆུ་ལོག་ཐོན་བས་ན་ལས་བྱ། ཨོ་ད་ཧ་ཝའི་ལ་སླེབས་སོང་། ཧ་ཝའི་ལ་སླེབས་ར། ཁྱམ་ན་མ་ཁྱམ་ན་ཆུ་ལོག་དེ་ར་ས། ཁྱམ་ན་མ་ཁྱམ་ཆུ་ལོག་དེ་ར་སོང་ལེ། ཡོད་ལ་ད་ཚ་བ་ལ། ཚ་བ་ཚ་བ་འདུག་སྟེ། ད་སླེབས་སོང་ཧ་ཝའི་ལ། ཧ་ཝའི་དེ་ལ་ར་སླེབས་ར་དཀོན་མཆོག་གསུམ་ག་རེ་མང་ང་ཅིག་སེ་ཀུ་རི་ཊི་ཅེག་མང་ཞིག་ཆོག་ར་པོ། ཡ་C3། C1་སླེབས་ས། C2། ཏོང་ཅ་ཆུ་ད། ཡེ། ཨ་མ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 ། ཚ་བ་ལ་བྱེད་ངེས་མི་འདུག་ཨ་ནི་སླེབས་ར་འཇོག་ས་རེད་ཤག་ད་ཧ་ཝའི་ག་ཅི་ཀོ་རི་ཡ་ནས་ཧ་ཝའི་ག་ཅི་ཕ་ལའིཊ་ཡོད་ར། འོན་ཏེ་འདི་རེད་ཤག་ཁ་ས། དེ་བཙུགས་ཡས་ཅི་ད་ཁ་ས་གློག་བེ་ཊི་རི་ཅར་ཇི་བྱས་ཤག་ད། འོན་ཏེ་འདི་རེད་ཤག་ཡ་ཁ་ས། པིང་ཆུང་བ་འདི་རེད་ད། པིང་ཆེ་དེ་རྙིང་པ་འདི་རེད་ད། རྙིང་པ་འདི་མེད་ར་ཅར་ཇི་བྱས་ར་མ་སུ་བས། སྐད་གྲགས་ཆེན་པོ་ཡོད་ན་མེད་ན་ད་ཧ་ཝའི་གི་གསང་སྤྱོད་ལ་ད་ཀོག་རོཆ་ཀོག་རོཆ། ཀོག་རོཆ་ཀོག་རོཆ། ཀོག་རོཆ། གནམ་གྲུ་པ་ཅིག་ཁོ་རང་ལངས་ལངས་རེད། འདི་གོ་ཁོ་ལ་བཞག་པ་སེ། གསང་སྤྱོད་ཀྱི་མདུན་ཁོ་རང་ལ་རེད། དེ་ལ་ལྟར་ཅིག་མ་འགྲོ་དེ་ལྟར་worse, worse, worse. ཧ་ཝའི་ནས་དེ་ལ། ཀོ་རི་ཡ་ནས་ཧ་ཝའི་དང་ཧ་ཝའི་ནས་JFK་དང་ད་worse. ཕ་ལའིཊ་ཐོ་ཏོ་རོ་ཐོ་ཏོ་རོ་ཞིག་འདུག་ཨ་ནི་གེམ་ཡོད་མ་རེད་ལ། མུ་བི་ཡོད་མ་རེད་ལ་ཟེར། ཨ་ནི་སོ་སོ་སོ་གེམ་ཌའུན་ལོཌ་བྱེད་ལ། ལ་ཆོའིས་མེད་ཀྱོག There's no choice. Actually, I need chicken, but the foods are totally finished. Breakfast muffin ཚལ་མ་གཅིག་འདུག། བིས་ཀིཊ་རྐང་གཉིས་འདུག། དེ་ག་རེ་ཡིན་ན། That's torturous. ཨ་ཅིས་འདུག། ད་འུ་ཅག་སམ་ཕྱི་རྒྱལ་ག་ཇེ་ཅག་རང་རེད་འདུག་ད། སེ་པ་ཁུར། ཡ་ནིའུ་ཡོག་ལ་སེ་ཕ་ལི་འབྱོར་སོང་། ལེན་ཌེཌ། ད་སྒོ་ཕྱེ་མི་འདུག། ལཱསི་ལཱསི་ལ་རེད་ཤག་གནམ་གྲུ། གསང་སྤྱོད་རྩ་ལ་ད་ངས་བསྡད་ས་དེ་གསང་སྤྱོད་སྒོ་ཕྱེ་བ་ད་ཨ་མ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 ི་ཅང་གསང་སྤྱོད་ལ་མང་ང་འགྲོ་ར་དེ་མང་ང་ཁ་རབ། ལཱསི་རེད་ང་ལཱསི་རྒྱབ་ལོགས་ལ་དེ་ཁ་ལག་གནམ་གྲུ་ལཱསི་ཚ་ཤོས་འཇོག་པས། ནག་རི་མོ་ལ་ད་པོ་ལ་ཞུ་ར་ང་ཚོ་མི་གསུམ་རེད། ཡོང་ལ་དེ་གུ་འབྱོར་སོང་ད་ལྟ་ར། ཧ་ཝའི་ནས་དེ་ལ་ཆུ་ཚོད་8་དང་འདིར། ཟ་མ་གཅིག་རྗེས་ལ་སླེབས་ད། ལེན་ཌེཌ། ཊར་མི་ནལ་བརྒྱད་པ་ལ་ལེན་བྱེད་ད་འོ་འདི་ཡིན་ཟེར། ནང་ལོགས་འགྲོ་ཡ་ཅང་ང་ཚོ་ཨི་མི་གྷི་རེ་ཤན་ཚང་མ་ཕ་གི་ཧ་ཝའི་ལ་ཚར་ས། འོ་འདི་རེད། To New York. Welcome to no New York, New York. སྒུག་བསྡད་ཡ། ཨུ་བར་དང་G4་ལ་སླེབས་ཡོད་ལ་ས། ཨུ་བར་སྒུག་བསྡད་ཡོད་ས། ཁ་སི་ཊེག་སི་ཐེངས་མ་གཅིག་ཁ་སི་རྒྱ་གར་ཡ་ལོ་ཊེག་སི་འགྲོ་ཡིན་པ་ས་ཌོ་ལར་70་ས་ལེན་སྐད། འོང་དེ་གི་ད་དེ་ཨུ་བར་སྒུག་བསྡད་ཨུ་བར་སྐར་མ་3་ན་སླེབས། Right here. 8་དང་ཏིས་བྱུང་ལམ་སང་སླེབས། དེ་ཡ་ང་ཚོ་ད་རེས་ཨི་མི་གྷི་རེ་ཤན་ནང་གི་ཧ་ཝའི་ལ་ཕྱིན་ས། འོ་དེ་ཨི་མི་གྷི་རེ་ཤན་བྱུང་མི་འདུག་སྙིང་སང་མགྱོགས་བྱས་ལམ་སང་ལམ་སང་བྱས་ཅོ། བེ་གེཇ་པའི་ཇོ་ལ་པའི་མགྱོགས་པོ་མགྱོགས་པོ་སླེབས་ཅོ། ཕ་འདི་ཁྱི་ཚོ་འདི་རང་ས་ཁྱི་ལས་ཅོ། ཨ་ཡོ་ཡོ་སྙིང་རྗེ། ང་ད་ཨུ་བར་ནང་ཞོན་ཚར་ཡིན་པ། ཨུ་བར་སླེབས་སོང་ལམ་སང་། ནིའུ་ཡོག་སླེབས་ན་ད་སོ་སོ་ལུང་པ་ར། ཨ་ཡོ་ཡ་འགྲོ་ཐོས་ཅོ་ཡ་མ་ལམ་སང་ལམ་སང་། ཕ་གི་ལ་ཀོ་རི་ཡ་ལ་སྙིང་རྗེ་ད་ང་ས་ཆ་གསར་པ་ར་ཧ་གོ་མེད་ར། བུ་གི་ཡ་མ་ཚང་མ་བུ་ཁྲིད་ཅག་གོ་ཚུན་མི་འདའ། ད་དེ་ལ་ནི་སོ་སོ་སོ་འདིར་བྱ་བེད་ཁོ་ར་གོ་ཐོན་ཐག་ཆོད་འདུག་ཉགས་མི་འདུག་ཆེ། ཨ་ཡོ་ཡ་དེ་ལས་ར་ལས་ར་ང་སེམས་པ་དེ་ཉོབ་ཉོབ་ཏིང་ངེ་རོ་ཅིག་བྱས་ཅོ་འོན་ཆ་སུམ་ཅུ་སུམ། ཨ་འོ་ཆུ་ཚོད་ཡོད་རིང་པོ་འགྲོ་གི་ད། ཨོལ་མོ་སི་ཆུ་ཚོད་ཕ་ནས་ཆུ་ཚོད་8་9། ཀོ་རི་ཡ་ནས་ཕ་གི་སི་ཊོབ་བའི་དེ་ད་ག་ཆུ་ཚོད་9་བྱས་ར་དེ་ནས་ཡ་ཆུ་ཚོད་8། ཨོལ་མོ་སི་ཆུ་ཚོད་17་འགྲོ་རེད་ད་ཡ་ཡོད་འགྲོ་འདུག་པ་ཞེ་ན། 17་མ་ད་18་19་21་རེད། ཆུ་ཚོད་4་ཕ་གི་ཧོལ་ཕྱིན་བསྡད་དགོས། དེ་དུས་ཚོད་རིང་པོ་རོ་ཅིག་རེད་ད། གནམ་གྲུ་ཐོ་ཐོ་རོ་ཐོ་ཐོ་རོ་གནམ་གྲུ་གོབ་ཏོ་གོབ་ཏོ། ཐུའི་ཧ་ཝའི་ག་ཅེ་དེ་གར་ས་གནམ་གྲུ་དེ་ལ་ད་ར་ག་སྐད་གྲགས་ག་ཚོད་མོ་ག་ཚོད་ཆེན་པོ་ཡིན་ན་ར་གནམ་གྲུ་ད་དེ་འདྲའི་ཚོ་ར་ལ་ན་བོ་ལི་ཝུཌ་གི་མུ་བི་མི་འདུག་ར། ཨིན་ཊར་ནེ་ཤ་ནལ་ལ་དེ་ད་ཚང་མ་གོ་ར་ཡང་ངོ་ནས་ཆེན་ད། ན་དེ་མིན་དུ་ཁ་ལག་ཚོར་དུ་ཁ་སི་ནེག་སི་ར་པེ་ཀེ་ཊི་ཆུང་ཆུང་ཞིག་སྤྲད་འདུག་ར། ཇུས་འདྲ་བོ་དེ་ཆུ་འདྲ་བོ་ཅིག That's it འདྲ་བོ་དེ་རེད། Oh my gosh. དེ་ལས་ད་ང་ཚོ་གི་རྒྱ་གར་འགྲོ་ཨེ་མི་རེ་ཊི་སི་དང་ཨི་ཏི་ཧཱད་ལ་དེ་ཚོ་ཉམས་སར་ད། ད་Back to New York. ནིའུ་ཡོག་ལ་སླེབས་ཚར་ཡིན། Back to སླེབས་པ་མ་ཚད་ར་དེ་མེན་སི་ཊི་ལ་འགྲོ་དེ། སི་ཊི་ལ་འགྲོ་བསྡད་ཡོད་ད་ལྟ། དེ་ལས་ར་ཀོ་རི་ཡ་མི་བྱེད་མཁན་རོགས་བྱེད་ད། ཀོ་རི་ཡ་བྱེད་མཁན་རོགས་བྱེད། Back to city སླེབས་ཚར་རེད་ད། ཀོ་རི་ཡ་ལ་དྲན་ས་དྲན་མཁན་རོགས་བྱེད་ད་དེ། དེ་ལ་སླེབས་བསྡད་ཡོད་ད་ལྟ། ད་རིང་ཆུ་ཊི། ཨ་ནི་ཉི་མ་གཉིས་གསུམ་ཆུ་ཊི་ཡོད་ད། ལྷོད་ལྷོད་བསྡད་དེ་ཡ། ཨོ་ད་དེ་ལས་ར་ཡང་དེ་ཞིག་གི་ཀོ་རི་ཡ་དྲན་མཁན་རོགས་བྱེད་ད། ཇོ་རིན་པོ་ཁོ་ཚོ་སོང་སྐྱིད་པོ་ར་བྱུང་སོང་ར། གཉིད་ལམ་རོགས་ཆགས་ཡོད་ཡོད་སྐྱིད་པོ། ཡ་ཡ་ད་ངས་བརྙན་ཐུང་མཇུག་ལ་ག་ལེ་ག་ལེ་བཟོས་བཟོས་བྱེད་དགོས་ཚང་མ་ལོ་ལ། ཨ་ནི་མཇལ་ཡོང་ཚང་མ་ལོ་ལ། བའི།